རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཀློག་ཡས་ཀྱི་དེབ་དེ་རི་བོང་དང་རུས་སྦལ་ཟེར་བ། ཨ་ནི་འདི་གི་ཡིག་སྒྱུར་བ་དེ་བསྟན་འཛིན་རིག་བཟང་ལགས་རེད། ཨ་ནི་འདི་ད་ལྟ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གིས་ཨ་ནི་པར་སྐྲུན་ཞུས་པ་ཅིག་རེད་ཤག་ཨ་ནི་ང་ཚོ་ཚང་མ་མཉམ་དུ་གཟིགས་དང་རེད་བ། ཉིན་ཞིག་རི་བོང་གིས་རང་གི་གྲོགས་པོ་ཚོ་ལ། ང་ནི་ནགས་ཚལ་ནང་གི་སྲོག་ཆགས་མགྱོགས་ཤོས་དེ་ཡིན་ཞེས་བཤད། རེད་ལ་རེད་པས། རི་བོང་གིས་རུས་སྦལ་ཞིག་འགྲམ་དུ་འགྲོ་བཞིན་པ་མཐོང་། རུས་སྦལ། རུས་སྦལ་འདི་ལ་ལྟོས་དང་། ཁོ་ནི་ནགས་ཚལ་ནང་གི་སྲོག་ཆགས་དལ་ཤོས་དེ་རེད། ཅེས་རི་བོང་གིས་བཤད། རི་བོང་དེ་ག་ལབ་རེད། རུས་སྦལ་དེ་ཤིང་ནགས་ནང་གི་སྲོག་ཆགས་དལ་ཤོས་དེ་རེད་ལབ་འདུག་ཨ། དེ་རྗེས་ལ་ག་རེ། རུས་སྦལ་ཁོང་ཁྲོ་ལངས། རུས་སྦལ་གྱིས་ངེད་གཉིས་ཀྱིས་བང་རྩལ་འགྲན་ནས་སུ་མགྱོགས་མིན་ལྟ། ཞེས་བཤད། རི་བོང་གད་མོ་ཤོར། རི་བོང་གིས་རུས་སྦལ་ལ། ཧ་ཧ། དགོད་བྲོ་བ་ལ། ཁྱོད་ཀྱིས་ང་ལ་བང་རྩལ་འགྲན་འདོད་དམ། དགོད་བྲོ་བ་ལ། ཞེས་བཤད། ག་ལ་དགོད་བྲོ་བ་ལ། དགོད་བྲོ་བ་ལ་ལབ་ན་གད་མོ་ཤོར་ཡ་ར་ཞིག་འདུག་ལབ་པ་རེད། ཨ་ནི་ཕྱི་ཉིན་སྲོག་ཆགས་ཚང་མ་བང་རྩལ་འགྲན་བསྡུར་ལ་ལྟ་རུ་ཡོང་། ག་རེ་ལབ་རེད། སྲོག་ཆགས་ཚང་མ་རི་བོང་དང་རུས་སྦལ་གཉིས་བང་རྩལ་འགྲན་བསྡུར་བྱེད་དགོས་ར་ལྟ་ག་ལབ། རི་བོང་གིས་རུས་སྦལ་ལ། ཁྱེད་རང་ཕམ་རྒྱུ་རེད། ཁྱེད་རང་ཕམ་རྒྱུ་རེད། ཅེས་བཤད། ཕམ་རྒྱུ་རེད་ལབ་ན་ཁྱེད་རང་ཤོར་གྱི་རེད་ལབ། ང་ཚོ་འགྲན་བསྡུར་བྱེད་ཀྱི་ཡ། འགྲན་བསྡུར་བྱེད་ན་གཅིག་ཐོབ་ཀྱི་ར། གཅིག་རྗེས་ལུས་སླེབས་ན། ང་ཐོབ་ཀྱི་ར། ཨོ་མེད། རི་བོང་མགྱོགས་པོར་རྒྱུགས། རུས་སྦལ་དལ་བུར་སོང་། པཱ་ལགས་པཱ་ལགས། ཅ་ལགས། ང་ཁྱོད་མགྱོགས་ཡོད་ད་རྒྱུགས། ཅུང་ཙམ་རྗེས་ལ་རི་བོང་གིས་ཕྱི་མིག་ལྟ་སྐབས་རུས་སྦལ་མཐོང་རྒྱུ་མེད། རི་བོང་གིས། མཐོང་རྒྱུ་མེད་ལབ་ན། རི་བོང་ཨེ་འདྲས་ལྟ་ར་བ། རུས་སྦལ་མཐོང་ཡ་ཡོད་མ་རེད། ག་ཅི་ན་རྗེས་ལ་ལྷག་ར། རི་བོང་གིས་རུས་སྦལ་དལ་མོ་ལ། བང་རྩལ་གྱི་རྒྱལ་ཁ་གཏན་ནས་མི་ཐོབ་སྙམ། དེར་བརྟེན་རི་བོང་ལྗོན་ཤིང་ཞིག་གི་འོག་ཏུ་བསྡད་ནས་གཉིད་ལ་ཤོར། དེ། ཁོ་གཉིད་ཤོར་ད། ཨོ་རི་བོང་མཐོང་ཡ་མི་འདུག་ད་ག་ཅི་རེད། མཐོང་གི་འདུག་མཐོང་དེ། ཝ། གཉིད་ཤོར་འདུག་ཨ། འགྲམ་ལྟ་ན་ཡག་མཐོང་འདུག་ཨོ། རུས་སྦལ་ནས་མཐོང་འདུག་རུས་སྦལ་མཚམས་མ་བཞག་པར་སོང་། ཅུང་མ་འགོར་བར་རུས་སྦལ་གཉིད་ཁུག་བཞིན་པའི་རི་བོང་གི་སྔོན་ལ་ཤོར། རི་བོང་གཉིད་ཁུག་དེ་ར་རུས་སྦལ་སྔོན་ལ་འགྲོ་ཚར། ད་ག་ཅི་རེད། མཇུག་མཐར་རུས་སྦལ་བང་རྩལ་འགྲན་བསྡུར་གྱི་རྫོགས་ཐིག་ཏུ་འབྱོར། སྲོག་ཆགས་ཚང་མས་ཐལ་མོ་བརྡབས། ཡེ། རུས་སྦལ་ཐོབ་སོང་ལབ་ནས་སྐད་རྒྱག་འདུག་ཨ། རི་བོང་གཉིད་ལས་སད། ད་ཕྱིས་སོང་ཞེས་ཁ་ནས་ངུ་སྐད་ཤོར། རི་བོང་མགྱོགས་པོར་རྒྱུག་འགོ་ཚུགས། ངུ་སྐད་ཤོར་ན་ག་ལ། ངུ་སྐད་ཤོར་ལབ་ན། ཨོ་ད་ང་རྗེས་ལུས་ཐེབས་སོང་ལབ་རེད། ཡིན་ནའང་ཕྱི་དྲགས་སོང་། རུས་སྦལ་ལ་བང་རྩལ་འགྲན་བསྡུར་གྱི་རྒྱལ་ཁ་ཐོབ་ཟིན། རི་བོང་གིས་བང་རྩལ་འགྲན་བསྡུར་ཤོར་སོང་། དེ་ནས་བཟུང་རི་བོང་གིས་རུས་སྦལ་ལ་ཁོ་དལ་མོ་ཡིན་པའི་འཕྱ་སྨོད་བྱས་མེད། ཨ་ནི་འདིའི་རྗེས་ལ་ག་རེ་བྱས་རེད། རི་བོང་གིས་ཡ། རུས་སྦལ་ལ་ཨོ་ཁོ་ལྷོད་ལྷོད་ཡོད་རེད་ལབ་ནས་ཕྱག་ལས་ཅིག་རྒྱག་གི་ཡོད་མ་རེད་ལབ། ལགས་སོ་ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མའི་དཔེ་ཀློག་ནང་ལ་མཇལ་ཡོང་། Bye bye.